དེའི་ཐོག་ལ་ཡ་ཞེ་པོ་ཅིག་འགྲེལ་བཤད་ཞུ་ཡ་དེ་དགོས་ཡ་གང་ཡང་མི་འདུག་ང་རང་གི་འཚོ་བའི་ནང་སླེབས་སླེབས་པ་དེ་ཞུ་ཡ་མ་གཏོགས་གཞན་ཁོ་རང་ད་ནི་དེ་ནི་ཡ་ཕྱག་ལས་ད་བླ་ཆེན་ཁག་མང་པོ་ཅིག་ནང་ལ་ཡ་དགོན་པ་གྲྭ་ཚང་མང་པོ་ཅིག་ནང་ལ་ཡ་ཁོ་རང་གི་ཕྱག་ལས་གནང་བཞག་པ་ཡིན་ཙང་དེའི་ཕྱག་ལས་ཐོག་ལ་ཡ་མང་པོ་ཅིག་གིས་དེའི་ཐོག་ལ་ཕར་འགྲེལ་བཤད་ཕལ་ཆེར་གནང་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཁོ་རང་གི་མཁྱེན་རྟོགས་ཀྱི་ཡོན་ཏན་དང་འདི་ཚོ་ཁོ་རང་ཚོ་གང་ག་གི་འགྲེལ་བཤད་ཞེ་པོ་གནང་བཞག་པ་ཡིན་ཙང་ངས་ཐ་མལ་པ་ང་འདྲ་བོ་ཅིག་གིས་ཁོ་རང་གི་ཕྱག་ལས་འདི་ཐོག་ལ་ཡ་ངས་འགྲེལ་བཤད་ཞུ་ཐུབ་ཡ་དང་ང་སྤོབས་པ་ཡ་གང་ཡང་མེད་ལ་ཨ་ནི་ངས་དེ་གང་ཡང་མི་འདུག་བྱས་ཙང་ང་རང་གི་ངོས་ནས་ཁོ་རང་གི་དེ་ད་ཕུལ་དུ་ཕྱིན་པ་འདྲ་བོ་ཅིག་དེ་བྱེད་ཀྱི་ཡོད། གལ་ཆེ་ཤོས་དེ་ལ་ད་ང་ཚོའི་ལས་ཁང་དེ་ནས་ག་རེ་བཞེངས་ཡོད་རེད་ཞུས་པ་ཡིན་ན། སྐུ་སྒེར་ཡིག་ཚང་བརྒྱུད་ནས་དུས་འཁོར་དབང་ཆེན་རང་གི་ཆེད་དུ་བཀའ་མངགས་གནང་བའི་སྟོན་པ་ཐུབ་པའི་དབང་པོ་ཁྲི་དྲུང་སྐྱོང་གཅིག་བཅས་སྟེང་དུ་རྒྱལ་བ་བྱམས་པ་དང་འཇམ་པའི་དབྱངས། འོག་ལ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཡོད་པ་གཅིག་བཅས། ད་ག་ནང་བཞིན་གྱི་དུས་འཁོར་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར། སྟེང་དུ་སྟོན་པ་ཐུབ་པའི་དབང་པོ་བཅས་ནི་གཡས་གཡོན་གཉིས་ལ་རིགས་ལྡན་གཉིས་བཅས། ད་ག་ནང་བཞིན་གྱི་འོག་ལ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་རིགས་ལྡན་དྲག་པོ་འཁོར་ལོ་བཅས་པ་གཅིག་བཅས། དེ་ནས་ཨ་ནི་གུ་རུ་གཙོ་བོ་གྱུར་པའི་མཁན་སློབ་ཆོས་གསུམ་དང་འོག་ལ་ལྷ་ལྕམ་གཉིས་བཅས། ད་ག་ནང་བཞིན་གྱི་ཨ་ནི་སྒྲོལ་དཀར་གཙོ་བོ་གྱུར་པའི་ཚེ་ལྷ་རྣམ་གསུམ་དང་ཨ་ནི་འོག་ལ་སྒྲོལ་ལྗང་དང་ཁྲོ་གཉེར་ཅན་མ་བཅས། དུས་འཁོར་དབང་ཆེན་དེ་རྡུལ་ཚོན་དང་འབྲེལ་བའི་བཀའ་དབང་གནང་གི་ཡོད་ཙང་དུས་འཁོར་དཀྱིལ་འཁོར་གྱི་སྒྲོམ་གྱི་མཐའ་ལ་དུས་འཁོར་རང་གི་ལྷ་མོ་12ཀྱི་བཀོད་སྟངས་དེ་འདྲ་བྱས་ནས་ང་ཚོས་མང་པོ་བཞེངས་ཡོད་རེད། ཕྱིས་ད་ལག་རྒྱུན་དེ་ཧ་ལམ་ཅིག་བརླག་ཚར་བའི་བཟོ་འདྲ་འདྲ་བྱུང་ཡོད་རེད། དེ་ཁོ་གོང་ས་ཡིད་བཞིན་ནོར་བུའི་ཐུགས་བསྐྱེད་སྨོན་ལམ་དེ་ནི་བོད་གངས་ཅན་ལྗོངས་ཀྱི་བསོད་ནམས་ཀྱི་ད་ནུས་མཐུ་རང་འདྲ་ཅིག་གི་དོན་ཐོག་ལས་འདི། ན་བཟའ་ཆེན་མོ་དགོངས་པ་རྫོགས་འགྲོ་རྒྱུ་དེ་བོད་རང་ནས་གོས་ཐང་གི་ཐོག་ནས་ལག་རྒྱུན་ཡག་པོ་ཡོད་ད་གི་འདུག་ཁོང་མི་གསུམ་པོ་རྒྱ་གར་ལ་ཕེབས་ཐུབ་ཡ་རེད། དེ་ཅིག་གོས་སྐུ་ཆ་ངེ་ཆི་ངེ་རེད་མ་གཏོགས་གོས་ཐང་ཆེན་མོ་དེ་འདྲ་ཁོང་གིས་ཡང་བཞེངས་ཐུབ་ཡ་མ་རེད། དེ་ནི་ད་ལྟ་ན་བཟའ་ཆེན་མོ་ཡོད་འདུག་ངས་གི་གོས་ཐང་ཆ་ངེ་ཆི་ངེ་ག་ལ་ག་ཚང་བཞེངས་ཡ་རེད། དེ་རེད་ཀྱི་ཆེན་པོ་བཞེངས་ཐུབ་ཡ་མ་རེད། ཟེར་འདི་དེ་ནི་ཁོ་ལས་དུ་སྨོན་ལམ་ནང་ནས་ཅིག་གི་ད་ལྟ་ཨོ་རྒྱན་རྡོ་རྗེ་དབང་འདུས་ད་དངོས་གནས་མིང་འདི་དང་ཐུང་བྱ་བ་ཁོ་རང་ཅིག་དམིགས་བསལ་གྱི་ཅིག་ད་ག་རེ་ཟེར་གི་རེད། སངས་རྒྱས་ནི་སྲིད་པ་བཟུང་ཟེར་བ་ནང་བཞིན་ཅིག་ལབ་ཆོག་ངེས་ནི་འདི་བྱེད་ཀྱི་ཏན་ཏན་ཡོད་རེད། འདི་དམིགས་སུ་བསལ་ཞིག་ཁོ་གོས་སྐུའི་ཐོག་ལས་ཆེས་ཐ་ངེས་ཞེ་པོ་ཅིག་བྱུང་ཞེས་ད་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་དམ་གྱི་རྟེན་ཐང་ཀ་ཆེན་མོ་མང་པོ་བཞེངས་ཡོད་རེད། དེའི་ནང་ནས་དུས་འཁོར་ན་འདྲ་དང་དེ་ནི་སངས་རྒྱས་གཙོ་འཁོར་དང་བདེ་གསང་འཇིགས་གསུམ་གྱིས་གཙོས་པ་དང་ད། དེ་དང་དེ་བཞིན་གྱི་གོས་ཐང་མང་པོ་ཅིག་བཙེམས་པའི་ནང་ནས་དེ་ནི་ད་རྒྱ་གར་ལས་གོས་ཐང་རྩ་བའི་དུ་ཆེན་པོ་དེ་ནི་དགོན་པ་རེ་ཟུང་ནས་ཅིག་ཡོད་མཁན་འདུག་དེ་ད་ཚུར་གོས་སྐུ་ཚད་དང་ལྡན་པ་དེ་ངས་ན་རྒྱལ་ཉིད་རྡོ་རྗེ་དབང་འདུས་ཀྱི་སྐྱབས་འཇུག་གནང་བཞག་པའི་གོས་ཐང་དེ་ནང་བཞིན་ད་དེ་སྔ་རྒྱ་གར་ལས་དང་པོ་ཡིན་ཟེར་ཞིང་ལོ་ཆུང་ངེས་ཅིག་བྱུང་ཡོད། ད་ལྟ་བར་དུ་ལོ་20ལྷག་ཙམ་གྱི་རིང་ལ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གོས་ཐང་ལག་རྩལ་ལྟེ་གནས་ཁང་དེ་ཡག་པོ་ཡོང་ཡག་དང་བྱ་བ་ལམ་ལྷོང་ཡོང་ཡག་ལྷག་པར་དུ་ད་ང་རའི་ངོས་ནས་བཤད་པ་ཡིན་ན་བོད་ཀྱི་ཐུན་མོང་མ་ཡིན་པའི་གོས་ཐང་བཞེངས་རྒྱུའི་ལག་རྩལ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཞབས་འདེགས་གང་ལེགས་ཞུ་ཐུབ་པ་དེ་ནི་གཙོ་བོ་ཚེ་འདི་དང་ཕྱི་མ་གཉིས་ཀྱི་སྐྱབས་གནས་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་། རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་གནང་བའི་བཀའ་དྲིན། དེ་ནས་ཨ་ནི་ལྷག་པར་དུ་ད་ང་རའི་དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་སྐུའི་མཆོད་གཡོག་དམ་པ་དགེ་སློང་ཐུབ་བསྟན་འཇམ་དབྱངས་དེ་ཉིད་ཀྱིས་བཀའ་སློབ་ལམ་སྟོན་རིམ་པ་གནང་བ་དེ་ལ་ང་རས་དོ་སྣང་དང་ལག་ལེན་བཀལ་བའི་ཐོག་ལ་ལས་མི་དགེ་སློབ་ཚང་མས་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་བ་ལ་བརྟེན་ནས་བྱ་བ་ལམ་ལྷོང་ཡོང་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ འདི་ནང་གཟིགས་མ་ཤེས་རེད། ཨ་ནི་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་རྡོ་རྗེ་དབྱིངས་གཙུག་ལག་ཁང་ནང་ལོགས་ད་ལྟ་དེ་ནས་གོས་ཐང་འདི་དེ་རྡ་རམ་ས་ལ་ཡར་རྟེན་གཞི་བྱས་པའི་ཀླུ་རྡོ་རྗེ་དབང་འདུས་ལགས་ཨ་ནི་བོད་ཀྱི་ད་ལྟ་ཕ་གི་འདི་འདི་གོས་ཐང་འདི་འདི་རེད། འདི་ནང་ལ་ཡ་བོད་ཀྱི་གོས་ཐང་ལག་རྩལ་ལྟེ་གནས་ཁང་གི་ཁོ་རང་ཚོགས་པ་འདི་མིང་འདུག་སེ་བྱས། འདི་དཔེ་མ་སྲིད་པའི་ཡག་པོ་ཞིག་བྲིས་འདུག་ག་རེ་ཟེར་ན། འདི་སྤྱིར་བཏང་གི་རི་མོ། གོས་ཐང་འདི་སྤྱིར་བཏང་རི་མོ་དང་མ་འདྲ། ཨ་ནི་ཁོ་ཅིག་དཔེ་བྲིས་དགོས་ཡོད་ཙང་དཔེ་སྒྲོས་གཙང་མ་འདི་དཔེ་དཀའ་པོ་ཁག་པོ་ཞིག་འདུག་ཡིན་ན་ཡང་འདི་ཁོང་ཚོ་འདི་སྒྲོས་འདི་དཔེ་མ་སྲིད་པའི་འདི་ཡུམ་གྱི་ཞལ་ལ་འདི་ཡུམ་གྱི་ཞལ་ལ་ལྟོས་དང་འདི་ཡག་ཆེ། ཨ་ནི་འདི་རི་མོ་འདི་སྒྲོས་འདི་དཔེ་མ་སྲིད་པའི་ཡག་པོ། སྤྱིར་བཏང་གི་རི་མོ་འདི་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་རི་མོ་འདི་ནང་ལོགས་ལ་ཡ་དེ་ནས་ཀྱི་བྲིས་སྲོལ་མང་པོ་ཞིག་ཡོད་ཡིན་པ་རེད། དཔེར་ན་ཨ་ནི་ཁམས་རིགས་མུན་པ་རུབ་པ་འདྲ། ཁམས་ངོས་ཕྱོགས་ཀྱི་དེ་ཚོ་ཨ་ནི་རི་མོ་འདི་ཚོས་གཞི་ཏོག་ཙམ་ནག་ག་ཡོད་པ་དང་། ཨ་ནི་འབྲི་རིགས་ནམ་མཁའ་ལངས་པ་འདྲ། ཨ་ནི་འབྲི་གུང་ངོས་ཕྱོགས་ཀྱི་རི་མོ་འདི་ལ་སོགས་པ་ཡིན་ན་ཨ་ནི་ཡང་ཏོག་ཚོས་གཞི་དེ་ཚོ་དཀར་རུ་བྱས་བྱས་ནམ་ལངས་པ་འདྲ་པོ་ཅིག་གཡས་རིས་ཉི་མ་ཤར་བ་འདྲ་ཟེར་བྱས་ཨ་ནི་གཡས་རིས་ད་ཕར་སྟོང་ངོས་ཕྱོགས་འདུག་པ་ཡིན་ས་རེད། འདི་ད་ཨ་ནི་ད་ལྟ་ཀརྨ་བཀའ་བྲིས་ལ་སོགས་པ་ཚོ་དཀར་ཤས་ཆེན་པོ་ཞིག་ཚོས་གཞི་དེ་དཀར་པོ་ཡོད་རེད། ཡིན་ན་ཡང་འདི་ད་འདི་ག་ཚང་མ་གི་བར་དུ་ཅིག་ང་རང་ཚོ་ལྟ་ཚུལ་བྱས་ན་ཨ་ནི་ཚོས་གཞི་འདི་གང་ག་ལ་གཞི་སྙོམས་པོ་ཅིག་དཔེ་ཐལ་མ་དྲགས་པ་ཅིག་དཔེ་འདི་སྲིད་ད་ཚོས་གཞི་དེ་ཚོ་ཞེ་དྲག་གི་ཨ་ནི་སྨུག་དྲགས་པ་མ་ཡིན་པ། ཡང་སྐྱ་དྲགས་པ་ཡང་མ་ཡིན་པ། ཚོས་གཞི་འདི་ཁམས་རན་པོ་ཅིག་ཨ་ནི་ལྷག་པར་དུ་དེང་དུས་ཀྱི་ཕྱི་ནང་མི་རིགས་ཚང་མ་ལ་བལྟས་པའི་སྒང་ལ་ཡང་ཨ་ནི་ཅིག་སྣང་བ་འགྲོ་པོ་ཅིག་གི་ཚད་རན་པོ་འདི་འདྲ་ཅིག་བྱུང་ཤག་གཉིས་ནས་འདི་རི་མོ་གི་བྲིས་སྟངས་འདི་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་རི་མོ་གཞི་རྩའི་གི་ཐོག་ལ་ཨ་ནི་དེང་དུས་ཀྱི་ཏོག་ཙམ་བྲིས་ཆ་དང་མཐུན་པ་འདྲ་བོ་ཡང་སྙིང་རྗེ་པོ་ཞིག་འདུག་དཔེར་ན་འདིའི་ཤར་ལ་སོགས་པ་འདི་ཚོ་ཐད་ཀར་ཡིན་ན། བོད་ཁ་ཤས་ཀྱིས་འདི་ནས་རི་མོ་བྲིས་ཡག་ན་ཤར་འདི་ཚོ་ཁ་ཤས་འབག་ཡིན་ན་རི་མོ་ལ་ན་ཨ་ནི་སྒང་ལ་སོ་ཡོད་མཁན་འདྲ་བོ་ཡོང་། ཡིན་ནའི་དངོས་གནས་བྱས་ན་དེ་ཕར་ཕྱོགས་ནས་ཤིང་སོ་དེ་འོག་ལ་མ་གཏོགས་ཡོད་མ་རེད། ད་འདི་ཚོ་ཡིན་ན་སྤྱིར་བཏང་གི་སྲོལ་རྒྱུན་གྱི་རི་མོ་གི་གཤིས་ཀ་ཡོད་པ་ཅིག་ལ་ཡང་དེང་དུས་ཀྱི་ཕྱི་ནང་ཚོ་བལྟས་པའི་སྒང་ནས་ཞེ་དྲག་གི་འདྲ་ཆགས་པ། དཔེར་ན་འདི་བྱིའུ་ཆུང་ཆུང་དེ་གཟིགས་ན་ད་འདི་ཚོའི་གི་ཡང་དེང་དུས་ཀྱི་རི་མོ་བྲིས་ཆ་དང་ཧ་ཅང་གི་མཐུན་པོ། དཔེར་ན་བྱིའུ་དེ་ཚོ་བལྟས་པ་ཡིན་ན་གཟིགས་ན་ད་ཕྱི་ནང་གི་སྤུས་ཀ་དག་པོ་ཞེ་པོ་ཅིག་ཕྱི་ནང་མི་རིགས་ག་ནས་བལྟས་པ་ཡིན་ནའི་སྲོལ་རྒྱུན་གྱི་བལྟས་པ་ཡིན་ནའི་རེད། ཡང་ཕྱི་རྒྱལ་གྱི་མི་རིགས་དེང་སང་བལྟས་པ་ཡིན་ནའི་ཚང་མ་ལོག་གི་མཐུན་པོ་འདི་རེད། ཨ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་རང་ཚོ་གི་ལས་ཀ་བྱེད་ཡ་དེ་སྤུས་ཀ་དག་པོ་མགྱོགས་པོ། དཔེར་ན་ཉིན་རེའི་སྤྱིར་བཏང་གི་ཆུ་ཚོད་9་ཙམ་ལས་ཀ་བྱེད་ཀྱི་ཡོད། ད་ད་ལྟ་འདི་ད་ལྟ་དེང་སང་ཡིན་ན་འདི་ཡང་ང་ཚོ་སྐམ་པའི་ད་འདི་བྱེད་ཀྱི་ཡོད། ཁོང་བྱ་ཚར་ཡ་ག་ལ་ཨ་ནི་ཆུ་ཚོད་11་ཙམ་འདི་ལས་ཀ་བྱེད་ཀྱི་འདུག་བ། འོ་ད་འདི་འདྲས་ཀྱི་དཀའ་ལས་རྒྱབ་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཀྱི་ལས་ཀ་དེ་འབྲས་བུ་ཡོད་རེད་ལ། ཨ་ནི་དེ་ཁོ་རང་གི་ཚོགས་པ་འདི་ཡིན་ན་ཡང་ལམ་ཡག་པོ་འགྲོ་ཐུབ། ད་དཀའ་ལས་རྒྱབ་མ་ཐུབ་ན་ཨ་ནི་བལྟས་བལྟས་བཟོ་བྱས་བྱས་པ་ཡོང་ཐུབ་མི་འདུག་བ། རྒྱ་མིའི་གི་ཚོང་དེ་ཚོ་དཔེ་མ་སྲིད་པའི་གི་ཨ་ནི་ཡག་པོ་ཡོད་ག་རེ་ཟེར་ན་ཁོ་དཔེ་དཀའ་ལས་རྒྱབ་ཐུབ་ཡོད། ཕྱི་རྒྱལ་དེ་ཚོ་ཡིན་ན་ཡང་ད་དེ་ལས་ཀ་ག་རེ་ཡིན་ནའི་ཚོགས་པ་གཅིག་ཡིན་ན་དེ་གྲུབ་འབྲས་ཐོན་པ་ཞིག་ནས་དཀའ་ལས་རྒྱབ་ཐུབ་དགོས། དཀའ་ལས་རྒྱབ་མ་ཐུབ་ན་ཨེ་ཡོང་གི་ཡོད་མ་རེད། བྱས་ཙང་འདི་ནི་ཁོ་ཚོའི་ཁྱད་ཆོས་དེ་ལ་ཡ་ནི་ལས་ཀ་མགྱོགས་པོ་བྱེད་ཐུབ་པ། སྤུས་ཚད་ལྡན་པ། དཀའ་ལས་རྒྱབ་ཐུབ་པ། སྒྲིག་འཛུགས་དང་ལྡན་པ། ནི་འདི་ཞེ་དྲག་གི་ཡག་པོ་འདུག་ངས་ཚང་མ་ལས་ཀ་བྱེད་མཁན་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་ཆེན་མོ་སྐུ་ཞབས་རྡོ་རྗེ་དབང་འདུས་ལགས་ཀྱིས་ས་གཞི་གནང་བའི་གོས་ཐང་དེ་ཚོའི་གྲས་ཡིན་པ་ཡིན་ན་ཡང་ངས་དམིགས་བསལ་ད་རྒྱུན་རིང་པོའི་གི་ཞིབ་འཇུག་བྱ་གི་དུས་ཚོད་གང་བྱུང་ཡོད་མ་རེད་ལ། ཁོ་རང་མིག་གིས་ཡུད་ཙམ་ཡུད་ཙམ་བལྟས་པ་རེད། ནི་དུས་ཙང་ནས་དམིགས་བསལ་ད་ཁོང་གི་ལག་རྩལ་གྱི་སྤུས་ཀ་ག་ཚད་ཡོད་པ་ས་དེ་ཁོང་གིས་བཟོས་གནང་བའི་གོས་ཐང་དེ་ཚོའི་གྲས་ཧ་ཅང་གི་ཚོན་མདངས་རྣམ་པར་བཀྲ་བ་ཙམ་མ་ཟད་པའི་ཚད་གཞི་དེ་ཚོའི་ནས་ཞེ་དྲག་ཡག་པོ་ཡོད་ཅེས་དང་། ད་ནང་བཞིན་ཅིག་